བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་གླེང་མོལ་གྱི་ལས་རིམ་འདིའི་ནང་། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་རྟེན་གཞི་བྱས་པ་གི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་ནས་ལོ་ངོ་50་འཁོར་བ་གི་སྐོར་གླེང་མོལ་བྱེད་རྒྱུ་ཡིན། དེ་རིང་གི་གླེང་མོལ་འདི་གི་ལས་རིམ་གྱི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྒེར་དྲུང་ཆེ་ཟུར་པ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཡུན་རིང་གནང་མྱོང་མཁན་སྐུ་ངོ་བློ་བཟང་སྦྱིན་པ་མཆོག་དང་། དེ་བཞིན་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་གཉིས་ཀ་གདན་འདྲེན་ཞུས་ཡོད། ཐོག་མར་རྣམ་པ་གཉིས་ཀ་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཏུ། ཐོག་མར་སྐུ་ངོ་བློ་བཟང་སྦྱིན་པ་ལགས་ཀྱིས་ད་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ཐོག་མའི་ཆ་ལ་བཙུགས་དགོས་པ་གི་ཆབ་སྲིད་ཀྱི་དམིགས་ཡུལ་གྱི་སྐོར་ངོ་སྤྲོད་ཅིག་གནང་རོགས་གནང་དང་། ཐོག་མར་རྣམ་པ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་སྙན་སེང་ཞུ་ཡ་དེ་ཡ། གཞོན་ནུ་ལྷན་ཚོགས་ཐོག་མར་བཙུགས་པའི་ཁ་ཐུག་དེ་ང་མ་སུ་རི་སློབ་གྲྭའི་ནང་ལོགས་ལ་སློབ་ཕྲུག་བྱས་ནས་བསྡད་ཡོད། དེ་ཡིན་དུས་ཐོག་མར་དགོངས་བཞེས་ག་འདྲ་ཞིག་གནང་ཡོད་གཅིག་དང་གཉིས་ངས་གསལ་པོ་ཅིག་རྟོགས་ཀྱི་མི་འདུག་སྟེ། ཡིན་ན་ཡང་ཕལ་ཆེར་འདུག་ཟེར་ནས་མཇུག་ལ་གནས་ཚུལ་ཉན་པའི་ཁ་ཐུག་དེ་ཡང་། སྐབས་དེ་དུས་1955 56་ནས་མདོ་སྟོད་སྨད་ཁུལ་ལ་ཡང་དམངས་གཙོ་བཅོས་བསྒྱུར་བྱས་ཏེ་འགོ་བཙུགས་པ་བྱས། དེ་ནས་66་ནས་76་བར་ལ་རིག་གནས་གསར་བརྗེ་ཆེན་མོ་བྱས་ཏེ་བཙུགས་ནས། དེའི་སྐབས་ལ་དེ་དུས་བདུན་ཅུ་དོན་གྲངས་66་གི་སྔོན་ལ་ཡང་ཨ་ནི་ཁ་ས་ར་འདི་འདྲ་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་སྣ་དེ་རང་རང་ཁྱིམ་ཚང་ལ་ཚུར་ལོག་ཡོང་མཁན་དེ་ཚོའི་བརྒྱུད་ནས་བྱས་ནས་བོད་ནང་གི་གནས་ཚུལ་དེ་ང་ཚོས་ཕྲལ་ཕྲན་བུ་ཅིག་ཤེས་བསྡད་ཀྱི་ཡོད་རེད། ཡིན་ནའི་རིག་གནས་གསར་བརྗེ་ཆེན་མོ་འགོ་བཙུགས་པ་ནས་བཟུང་བདུན་ཅུ་དོན་གྲངས་འདི་ཡར་ཐུག་ནས་བོད་ནང་གི་གནས་ཚུལ་གང་ཡང་ང་ཚོས་ཕྱི་ལོགས་ནས་མ་ཤེས་པ་བྱས། ཨ་ནི་དེའི་སྐབས་ལ་ཡང་འཛམ་བུ་གླིང་ཕྱི་ལོགས་ནས་ང་རང་ཚོའི་ཆ་རྐྱེན་གྱི་ལོ་རྒྱུས་དེ་བཤད་དེ་མ་འགྲིག་པ་བྱས། སྐབས་མཚམས་སོ་སོའི་གི་གནས་ཚུལ་གསར་པ་དང་གསར་པ་དུས་ཐོག་སོ་སོ་ལ་བཤད་དགོས་ཡག་དེ་འདྲའི་གནས་ཚུལ་ཅིག་གི་རྐྱེན་བྱས་ནས། ཨ་ནི་གཞོན་ནུའི་ངོས་ནས་ད་ཐབས་ཤེས་ཀྱི་ཐོག་ནས་གཙོ་ཆེ་ཤོས་མི་བོད་གཞུང་གི་གང་ཡོང་ཅི་ཡོང་ཅིག་གནང་གི་ཡོད་རེད་དེ། ཡིན་ནའི་སྤྱི་པའི་ལས་ཀ་དེ་ལ་བོད་གཞུང་གིས་གནང་གི་འདུག་བྱས་ཏེ་གང་ལྟར་བོད་གཞུང་གིས་དོན་ངོ་མ་ང་རང་ཚོ་གཏམ་དཔེ་ཡོད་པ་ནང་བཞིན་རེད། སྡེ་པ་གཞུང་གི་ཇུས་གཏོགས་སྡེ་སྲིད་མགོ་ལེགས་ཀྱིས་བྱེད་ཀྱི་རེད། ང་ཚོ་ཇུས་གཏོགས་ཡོད་མ་རེད་མདོག་མདོག་བྱས་ཟུར་དུ་མ་བསྡད་པ་བྱས་ནས་ཚང་མས་ཁུར་ལེན་དོ་སྣང་བྱས་ནས་ད་ཅིག་བྱེད་དགོས་ཀྱི་འདུག་བསམ་པ་དགོངས་ཚུལ་ཐོག་མ་ཅིག་དེ་འདྲ་ཅིག་བྱུང་ཡོད་ས་རེད། དེ་ནས་ད་ལྟ་བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་རྒྱ་མིའི་ངོས་ནས་ཡང་ཡར་ཐོན་གཞོན་ནུ་ཚོགས་པ་ཟེར་ཡ་ཅིག་བཙུགས་བཞག་པ་བྱས། ཡར་ཐོན་གཞོན་ནུ་ཚོགས་པ་ཟེར་ཡ་འདི་ལ་ཆབ་སྲིད་ཀྱི་རྨོངས་གཉིད་མ་སད་པའི་རྒྱ་མི་རང་གི་ངོས་ནས་འདེམས་སྒྲུག་བྱས་ནས་བྱས་བཞག་པའི་འདི་གས་དེ་ལ་སློབ་གསོ་བྱས་ནས་ད་ནེ་ཙོ་ལ་མ་ཎི་བསླབ་པ་ནང་བཞིན་བྱས་ནས་བསླབ་བཞག་པ་འདི་གས་དེ་བརྒྱུད་ནས་བྱས་ནས་ག་ས་ག་ལ་ཕྱི་ལོགས་ལ་ཡ་བོད་ནང་ལ་རང་དབང་དང་བདེ་སྐྱིད་ཐོབ་ཐང་སྔར་དང་མེད་པ་དེ་འདྲ་ཡོད་པའི་སྐོར་དྲིལ་བསྒྲགས་མང་པོ་བྱས་པ་དེ་ལ་གདོང་ལེན་བྱེད་ཡ་དེ་འདྲས་ཀྱི་རྒྱུ་མཚན་གྱི་ཐོག་ནས། ཨ་ནི་གཞོན་ནུ་ཚོགས་པ་དེ་བཙུགས་པ་ཅིག་ཡིན་ད། བཙུགས་ཡག་གི་དུས་ཚོད་དེ་ཆ་ནས་ཟླ་བ་10་པའི་ཚེས་7་ཟེར་དེ་བཞག་དགོས་ཡ་དེ། 50་ཐམ་པའི་གི་ཕྱི་ཟླ་10་པའི་ཚེས་7་ཉིན་ལ་ཡ། ད་ང་ཚོས་རྒྱ་སྡེ་བོད་སྡེ་ཞེས་གཉིས་བཤད་བསྡད་ཀྱི་ཡོད་རེད། བོད་སྡེ། དཔེར་ན་ཁམས་རི་བོ་ཆེ་དང་སྐམ་ཐོག་གྲུ་ཁ། འདན་ཁོག་སྡེ་དགེ་འཇོ་མདའ། དེ་ནས་ཚ་ཁ་ལྷོ། སྨར་ཁམས། ཚ་བ་དཔའ་ཤོད་ལ་སོགས་པ་ས་གནས་ཁག་བརྒྱད་ཙམ་ཅིག་ལ་དུས་གཅིག་ལ་རྒྱ་མི་དམག་མི་ཁྲི་ཚོ་བརྒྱད་ཙམ་ཅིག་གིས་དུས་གཅིག་ལ་ཨ་ནི་བཙན་འཛུལ་བྱས། དེའི་སྐབས་ལ་ཡ་ཨ་ནི་ཅིག་བོད་ཀྱི་ས་སྲུང་དམག་མི་དང་ཨ་ནི་ཡུལ་མི་སོ་སོའི་ངོས་ནས་ཨ་ནི་སོ་སོའི་ལུང་པ་སྲུང་སྐྱོབ་ཀྱི་ཆེད་དུ་རྒྱ་མི་ལ་ཕར་ཕར་རྒོལ་བྱེད་མཁན་བྱུང་། ཁྱོན་ཉིན་གཅིག་ལ་ཡང་མི་5700་ཞིག་ལ་དཔེ་སྲོག་སྐྱོན་དེ་འདྲ་ཅིག་བྱུང་བ་དང་། ད་ལུང་པ་སོ་སོའི་ནང་ལོགས་ལ་གནད་ཡོད་ཀྱི་མི་སྣ་ཏོག་ཙེ་དྲག་ག་དང་འགོ་ཁྲིད་མཁན་དང་འདི་གས་ཚང་མ་ལོ། ཨ་ནི་མི་2000་ལྷག་ཅིག་ཉིན་གཅིག་ལ་ཡ་དོ་དམ་བཙོན་འཇུག་བྱས་ནས་མཐའ་མ་གར་སོང་ཆ་མེད་བཟོ་འདྲ་ཅིག་མི་དེ་གས་དེ་བརླག་པའི་བཟོ་འདྲ་ཅིག་གནས་ཚུལ་དེ་འདྲས་བྱུང་བ་རེད། དེ་འདྲས་ཀྱི་དུས་ཚོད་འདི་ང་ཚོས་དུས་ནམ་ཡང་བརྗེད་དུ་མི་རུང་བ་ཅིག་ལ་སེམས་བཞག་དགོས་ཡ་དེ་དང་དྲན་གསོ་ཐེབས་དགོས་ཡ་ཅིག་ཡིན་དུས་ཨ་ནི་དུས་ཚོད་འདི་ཕལ་ཆེར་དེ་འདྲས་ཅིག་ལ་ཐུགས་གཏན་འཁེལ་བ་ཅིག་རེད་འདུག་ལ། མགོན་པོ་ལགས། ཨ་ནི་ཅིག་ད་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་བཙན་བྱོལ་ནང་གི་སྒྲིག་འཛུགས་ཧ་ཅང་གི་ད་ཅིག་ཚོགས་པ་སྒྲིག་འཛུགས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ལོ་50་འཁོར་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་ལོ་50་འདི་གི་འདས་པའི་གི་ལོ་50་འདིའི་ནང་ཁྱེད་རང་གི་ཅིག་དགོངས་པ་བཞེས་སྟངས་ཅིག་ན་ད་ཅིག་གཞོན་ནུ་ལྷན་ཚོགས་ཀྱི་ཐོག་མའི་དམིགས་ཡུལ་ནང་བཞིན་གྱི་ཅིག་ལས་དོན་གལ་ཆེན་པོ་དང་གནད་འགག་ཆེན་པོ་དེ་འདྲ་ག་འདྲ་ཅིག་སྒྲུབ་ཐུབ་ཡོད་རེད་རྣམ་པ་ཚོ་གི་ཐོག་ནས། ལགས་འོང་། ད་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་ཐོག་མ་དབུ་བརྙེས་དེ་1970་ལོ་ལ། སྐབས་དེའི་སྐབས་ཀྱི་ད་གཞོན་སྐྱེས་འདབ་གཤོག་གཉིས་ལྡན། ད་ད་ལྟ་སྐུ་འཚོ་བཞུགས་ཡིན་པ་གཉིས་དང་ཨ་ནི་ཅིག་འདས་ཟིན་པ་གཉིས་ཆགས་ཀྱི་ཡོད་རེད། ཁོང་མི་རྗེ་རྣམ་པ་བཞི་གི་ཐོག་ནས་ཀྱི་གཙོ་འགན་བཞེས་པའི་ཐོག་ནས་སྐབས་དེ་དུས་ཚོགས་བཅར་བ་རྣམ་པ་རེད། ཨ་ནི་ཚོགས་ཆེན་གྱི་ཨ་ནི་ཅིག་རིམ་པའི་ཐོག་ནས་ཀྱི་སྐབས་དེ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་སྔ་རྗེས་རིམ་པར་ཕེབས་བྱས་ནས་ ད་རྣམ་པ་ཚོ་ས་གནས་སོ་སོ་གྱར་འགྲོ་དུས་ཙམ་པ་ལ་སྒྲིག་འཛུགས་རང་བཞིན་ལྡན་པའི་གི་ཨ་ནི་ཅིག་ཚོགས་པ་ཞིག་དགོས་ཀྱི་རེད་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་མངགས་ལམ་སྟོན་གནང་། ཨ་ནི་སྐབས་དེ་དུས་ཙམ་པ་གི་མཛད་གཙོ་རྣམ་པ་ཚོས་ཀྱི་ཨ་ནི་ཅིག་ལམ་སྟོན་བྱས། དེ་འདྲའི་གཞི་བཞག་གི་ཐོག་ནས་ཀྱི་ད་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ཐོག་མར་བཙུགས་ཡོང་བའི་ཆགས་བསྡད་ཡོད་རེད། འདི་འདས་པའི་གི་ལོ་50འི་རིང་ལ་ཕྱི་མིག་བལྟས་པ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་གཙོ་བོ་འདི་བོད་དོན་བསྟན་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ལ་གི་ཨ་ནི་ཅིག་ཆབ་སྲིད་ཀྱི་ལས་འགུལ་བོད་ལ་ཕྱག་ལས་དངོས་གནས་ཅིག་རླབས་ཆེ་བ་མང་པོ་ཅིག་ང་ཚོས་སྒྲུབ་ཐུབ་པ་ཞིག་བྱུང་ཡོད་རེད། ད་ག་ནང་བཞིན་གྱི་ལས་དོན་གཉིས་པ་དེ་སྤྱི་ཚོགས་ཞབས་ཞུ་གི་ལས་དོན་གྱི་ནང་ལ། ང་རང་ཚོའི་བོད་པའི་གི་འདུས་སྡོད་ལྷག་པར་དུ་ཡང་བཙན་བྱོལ་ནང་ལོགས་ཀྱི་བོད་མི་ཅིག་ཉམ་ཐག་དབུལ་ཕོངས་ཡིན་ནའི་འདྲ་འདུག་རྒན་རྒོན་ནད་གཅོང་ཡིན་པ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་གྱི་འབྱུང་བཞི་ད་ཅིག་གནོད་སྐྱོན་ག་རེ་བྱུང་བ་ཡིན་ནའི་གི་འདི་འདྲའི་གི་ཐོག་ལ་གི་ཨང་དང་པོ་དོན་བྱེད་བཞིན་ནས་མི་མང་ལ་ཞབས་འདེགས་ཞུ་མཁན་འདི་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རུ་ཆགས་བསྡད་ཡོད་རེད། འདིའི་མཉམ་དུ་ལ་ཅིག་འགོ་ཁྲིད་སྐྱེད་སྲིང་གི་ཐོག་ལ་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ད་སྡིངས་ཆ་གནད་འགག་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ལགས་སོ། སྐུ་ངོ་ལགས། ཨ་ནི་ད་ཅིག་ང་ལ་དམིགས་བསལ་གྱི་དྲི་བ་ལབ་ན། ད་སྐུ་ངོ་ལགས་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ནི་ཚོགས་གཙོ་དང་གཞོན་ནུ་ལྷན་ཚོགས་ཀྱི་ནང་ཕྱག་ལས་གནང་གི་ཡོད་པ་དང་། དེ་འདྲའི་གི་ནི་དུས་སྐབས་ལ་ད་ཅིག་བོད་ནང་ཕར་ཡང་ཅིག་ད་ང་ཚོའི་འདི་གི་བོད་ཀྱི་ཆེད་གི་ཅིག་སྐུ་ཚབ་གནང་ཅིག་ནི་བོད་ནང་གཟིགས་སྐོར་དེ་འདྲ་ཕེབས་ཡོད་ས་རེད་བ། དེ་དུས་གི་ནི་ཅིག་སྐུ་ངོ་ལགས་ཀྱི་ཡང་ཅིག་མྱོང་ཚོར་དང་གནས་སྟངས་རོབ་ཙམ་ཅིག་གསུང་ཐུབ་ཀྱི་ཡོད་ན་སྐུ་ངོ་ལགས། ང་1980ཐམ་པ་ལོ་ལ་བོད་ལ་གཞུང་འབྲེལ་སྐུ་ཚབ་ཐེངས་གཉིས་པའི་ཚོགས་མིའི་ཁོངས་ལ་ཡ་ཕར་བཅར་ཡག་གི་གོ་སྐབས་བཟང་པོ་དེ་འདྲ་བྱུང་། དེ་བྱེད་དུས་ཙམ་པ་59ལོ་ལ་བོད་ཤོར་བ་ནས་བརྩིས་པ་ཡིན་ན་ཕལ་ཆེར་ལོ་30ཙམ་ཅིག་གི་རྗེས་ལ་ག་སོར་ད་རྗེས་ལ་རེད། དེ་ཡིན་དུས་སྐབས་དེ་དུས་བོད་ནང་ལོགས་ལ་གནས་སྟངས་ཧ་ལས་པའི་སྐྱོ་པོ་དང་ཛ་དྲག་པོ་ཞེ་པོ་ཅིག་འདུག་མི་མང་དེ་གའི་གི་འཚོ་བའི་གནས་སྟངས་ཆ་བཞག་པ་ཡིན་ན་ད་ཞེ་པོ་ཅིག་དེ་འཕྲོད་བསྟེན་གྱི་ཐོག་ལ་ཡིན་ནའི་རེད། ཞེ་པོ་ཅིག་ཡ་ང་དགོས་ཡག་འདི་འདྲའི་གནས་ཚུལ་ཅིག་འདུག་ཡིན་ན་ཡང་རྒྱ་མིས་ད་དངོས་གནས་དྲང་གནས་ཀྱི་བྱས་ནས་བཙོན་ལ་བཅུག་སྡུག་སྦྱོང་བཏང་། ཨ་ནི་ཆབ་སྲིད་ཀྱི་སློབ་གསོ་རིམ་པ་སྤྲད་གཅིག་གཅིག་བྱས་ཡོད་རེད་དེ། དཔེར་ན་ད་ངས་དཔེ་མཚོན་རེ་ཞུས་པ་ན་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་དང་ཡིད་ཆེས་བརྩི་བཀུར་དེ་ནི་ཚད་ལས་འདས་པ། བསམ་ཡུལ་ལས་འདས་པ་དེ་འདྲ་འདུག་ད་ག་ནང་བཞིན་བོད་སྤྱི་པའི་གི་ལངས་ཕྱོགས་ཐོག་ལ་ཡིན་ནའི་ཧ་ལས་པའི་བརྟན་པོ། རྒྱ་དང་བོད་བྱས་ཏེ་ད་གང་ལྟར་རྒྱ་མིའི་འོག་ལ་ང་ཚོ་གནས་མི་དགོས་པ་ཞིག་དགོས་ཀྱི་འདུག་བསམ་པའི་བསམ་ཚུལ་དེ་ཤུགས་ཆེན་པོ་ཞེ་དྲག་རེད། ཨ་ནི་མི་རིགས་ཀྱི་ལྟ་བ་དེ་གི་ཐོག་ལ་ཡང་ང་ཚོ་བོད་མི་རིགས་ཟེར་ཆོལ་ཁ་དང་ཆོས་ལུགས་ལུང་ཚན་སྐད་ཆ་ག་གེ་ཡོད་མ་རེད། བོད་མི་ཟེར་འདི་གི་ཐ་སྙད་དེའི་འོག་ལ་ང་ཚོ་རྒྱ་དང་བོད་དེ་ཁ་ཁ་ཡིན་ཟེར་ཅིག་མི་རིགས་ཀྱི་ལྟ་བ་དང་ལངས་ཕྱོགས་དེ་ཞེ་པོ་ཅིག་བརྟན་པོ་དང་དེ་འདྲས་བྱུང་། དེ་ཡིན་རྗེས་ཨ་ནི་དེ་ནས་ད་དེ་འདྲས་ཀྱི་མཐོང་ཚུལ་ཅིག་ཡང་བྱུང་ལ། དེ་ནས་ཀྱི་ལོ་རྒྱུས་དེ་གི་ལ་ཆ་བཞག་པ་ཡིན་ན་ཡང་བོད་ཀྱི་ལོ་རྒྱུས་དེ་གཙང་མ་གཙང་མ་ཅིག་ཁོ་རང་སྔར་ཕན་གྱི་ལོ་རྒྱུས་དེ་འདས་པའི་ཡིག་ཆ་རྒྱ་བོད་ཡིག་ཆ་ཚང་མ་ནང་གནས་ཡོད་དུས་ཙམ་པ་ཁོ་རང་འཇགས་མ་བཞག་པ་བྱས་ནས་ང་ཚོའི་ལོ་རྒྱུས་དང་ག་རེའི་ཐོག་ལ་མར་འདི་བྱས་པའི་སྐབས་ལ་ཨ་ནི་རྒྱ་ནག་གོང་མ་གཅིག་གཅིག་གི་སྐབས་ལ་འདི་བྱུང་བ་རེད། འདི་གི་དགོངས་པ་གཞིར་བཟུང་བྱས་པ་རེད། འདི་གི་ཨ་ནི་ཆོག་མཆན་གནང་བ་རེད། བཀའ་འཁྲོལ་གནང་བ་རེད་ཟེར་ཏེ་གང་ལྟར་ལོ་རྒྱུས་ལ་ཆ་བཞག་པ་ཡིན་ན་ད་ལས་ལུང་པ་བཙན་བཟུང་དང་ཉེ་དང་མེད། ང་ཚོའི་རིག་གཞུང་གི་སྒང་ལ་བཙན་འཛུལ་བྱས་ནས་གང་ལྟར་ཅ་ལག་མ་སོང་ལྷད་སྤྲད་ནས་དེ་འདྲ་གི་ཅིག་མཐོང་ཚུལ་ཤུགས་ཆེན་པོ་བྱུང་། ཨ་ནི་གཙོ་བོ་ཆེ་ཤོས་ད་གིན་ཞུས་པ་ནང་བཞིན་རེད། ཕ་གིའི་གནས་སྟངས་དེ་ཞེ་པོ་ཅིག་ཛ་དྲག་པོ་དང་ཧ་ལས་པའི་ཡ་ང་བ་དང་པ་དེ་འདུག་ད་མི་ས་ཆ་ག་པར་ཕྱིན་པ་ན་ཐོག་མར་འདུག་པ་ལ་སང་སྐད་ཆ་འགོ་མ་བཙུགས་གོང་མི་དེ་གའི་གནས་སྟངས་དེ་གའི་མཐོང་བ་དང་རང་བཞིན་ངུ་ཤོར་ནས་ངུ་དེ་ཅིག་བཀག་མ་ཐུབ་པ་དེ་རེད། བྱས་ནས་སྤུ་གུ་ཆུང་ཆུང་ངུས་པ་ནང་བཞིན་བྱས་ནས་ཞེ་པོ་ཅིག་འདི་ཡོང་བསྡད་ཀྱི་འདུག་དེ་འདྲ་ཡོང་དུས་ད་དེ་དུས་ད་གསལ་པོ་ཅིག་ཞུས་པ་རེད། རང་བཙན་ཟེར་དེ་འདྲ་དང་གཅིག་གཅིག་ཞེ་པོ་ཅིག་འདྲ་གི་བསམ་བློ་ནང་གློ་བུར་གློ་བུར་གྱི་རྐྱེན་ཡིན་དུས་བསམ་པ་འཁོར་གྱི་མི་འདུག་གང་ལྟར་མི་དེ་གས་དེ་སྡུག་བསྔལ་འདི་ནས་ཐར་ཡག་ཅིག་དང་། འཇིགས་པ་འདི་ལས་ཐར་ཡག་ཅིག་དང་། དཀའ་ངལ་འདི་ལས་གྲོལ་ཐུབ་ཡག་ཅིག་དང་། དངངས་སྐྲག་འདི་ནས་སེལ་ཐུབ་ཡག་ཅིག་བྱུང་ན་བསམ་བསམ་གྱི་བསམ་བློའི་ནང་ལ་འདི་ཚོར་ཤུགས་འདི་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་། འདི་བྱུང་བ་ནང་བཞིན་བྱས་ནས་རྒྱ་ནག་གིས་ཕ་གིའི་བོད་ནང་ལོགས་ལ་ཡོད་པའི་ས་གནས་ས་ཐོག་གི་དཔོན་རིགས་མི་སྣ་ཁག་དང་། ཨ་ནི་རང་སྐྱོང་ལྗོངས་དང་རང་སྐྱོང་ས་ཁུལ་གྱི་འགོ་ཁྲིད། ད་མཐའ་མ་པེ་ཅིང་ལ་མི་ག་མར་སླེབས་པའི་སྐབས་ལ་རྒྱ་ནག་དབུས་གཞུང་གི་འགོ་ཁྲིད་དང་བཅས་པ་ཚང་མ་ལོག་ལ་ཡ། བོད་ནང་གི་གནས་སྟངས་དེ་གས་དང་དཀའ་ངལ་དང་སྡུག་བསྔལ་དེ་གས་སེལ་ཐུབ་ཡ། དེ་འདྲ་དེ་འདྲའི་སྐོར་ལ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ཏེ་ང་ཚོས་ཕར་འབོད་སྐུལ་དེ་ཤུགས་དྲག་པོ་བྱས་ནས་ཡ། དང་གསལ་པོ་དང་གསང་པོ་བྱས་ནས་ཕར་ཞུ་ཡག་གི་གོ་སྐབས་དེ་ཚོ་བྱུང་། ཕྱིས་སུ་དུས་སུ་ཉན་བསྡད་པའི་ཁ་ཐུག་དེ་རྒྱ་གར་ལ་ཚུར་སླེབས་ནས། ཕྲ་ལ་ཕྲན་བུའི་ཐོག་ལ་འགུལ་སྐྱོད་ཐེབས་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཚོར་སྣང་བྱུང་། མགོན་པོ་ལགས། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་ན་ད་ཅིག་གི་སྒྲིག་འཛུགས་ཧ་ཅང་གི་ སྐད་གྲགས་ཡོད་པ་ཅིག་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སྒྲིག་འཛུགས་ཆེ་ཤོས་ཅིག་དང་ཨ་ནི་རང་བཙན་རྩོད་མཁན་གྱི་དེ་འདྲའི་སྒྲིག་འཛུགས་ཅིག་ཡིན་པ་ཡིན་ཙང་ད་ཁོ་དམིགས་བསལ་ཅིག་ཆགས་ཀྱི་ཡོད་རེད། ཚོགས་པ་སྒྲིག་འཛུགས་དེ་འདྲ་ཡིན་དུས་ཅིག་ད་རྣམ་པ་ཚོ་གི་ཚོགས་པ་དེ་དང་པོ་འགོ་བཙུགས་ནས་ཁ་ཐུག་དེ་ལ་སྤྱི་ལོ་1970་ཐམ་པ་གི་ལོ་ལ་ད་སྤྱི་བཏང་གི་ཅིག་བོད་མིའི་ད་བོད་གཞུང་དང་དེ་དུས་ཀྱི་གནས་སྐབས་ཀྱི་ད་ཅིག་བོད་གཞུང་དང་ཨ་ནི་ཅིག་བོད་མི་ཡོངས་རྫོགས་ཀྱི་ད་ཅིག་བོད་རང་བཙན་དེ་འཐབ་རྩོད་གནང་གི་ཡོད་རེད། ཡིན་ན་ཡང་ད་སྤྱི་ལོ་1974་དེ་བ་ཅིག་ནས་ད་གོང་ས་མཆོག་གི་དགོངས་པ་བཞེས་ཀྱིས་ནི་ད་ག་ནང་བཞིན་གྱི་ཨ་ནི་བརྒྱ་ཆ་བཅད་གྲངས་རིམ་པས་རིམ་པས་འགྱུར་བ་འགྲོ་ཅིག་ད་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་འགྲོ་གི་ཡོད་རེད་བ། ད་ཡིན་ན་ཡང་རྣམ་པ་ཚོ་གི་ཨ་ནི་ཅིག་ལངས་ཕྱོགས་དེ་རང་བཙན་གཙང་མ་ཅིག་ནི་ད་ལྟ་གནས་དགོས་པ་གི་ཅིག་རྒྱུ་མཚན་འདྲ་བོ་ག་འདྲ་ཆགས་ཀྱི་ཡོད་རེད། ལགས་འོང་། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་ཐོག་མ་དབུ་བརྙེས་པ་1970་རྗེས་ལ་1970་གྲངས་ནང་ལ་སྒྲིག་གཞི་གཏན་འབེབས་བྱས་ང་ཚོ་གཏན་འབེབས་བྱུང་བ་རེད། སྒྲིག་གཞི་གཏན་འབེབས་བྱས་པའི་གི་རྗེས་ལ་དམིགས་ཡུལ་དོན་ཚན་གལ་ཆེན་བཞི་གི་ནང་གི་ད་དོན་ཚན་བཞི་པ་དེ་བོད་རྒྱལ་ཁབ་རང་དབང་རང་བཙན་སླར་གསོ་བྱེད་ཀྱི་ང་ཚོའི་དམིགས་ཡུལ་རེད། ཡིན་དུས་ཙམ་པ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་རང་བཙན་རྩོད་ཡས་འདི་གཅིག་དགྲ་བོ་ལ་ཁ་གཏད་བཅག་ཡས་ཀྱི་ཐོག་ལ་ལྷག་པར་དུ་ཡང་ལོ་རྒྱུས་ཀྱི་བདེན་དཔང་གཞིར་བཞག་གི་ཐོག་ནས་ཨ་ནི་ང་རང་ཚོའི་བོད་རྒྱལ་ཁབ་འདི་ལོ་རྒྱུས་ཀྱི་ཐོག་ནས་ཀྱི་རང་བཙན་ཡིན་པ་དང་དགྲ་བོ་རྒྱ་དམར་གྱིས་མ་འདོད་བཞིན་དུ་ཨ་ནི་གཅིག་བཙན་དབང་བྱས་པའི་གི་བཙན་ཁྲིད་བྱས་པའི་གི་རྒྱལ་ཁབ་ཅིག་ཡིན་པ་དེ་འདྲས་ཀྱི་བདེན་དཔང་ཁུངས་སྐྱེལ་བྱེད་ཡས་ཀྱི་ཐོག་ལ་གི་རང་བཙན་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་གལ་འགངས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་ད་ལྟ་སློབ་དཔོན་ལགས་ཀྱིས་དྲི་བ་བཏང་པ་ནང་བཞིན་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་བཙན་བྱོལ་སྤྱི་ཚོགས་ནང་གི་ད་སྐད་གྲགས་ཆེན་པོ་རེད་གསུངས་སོང་། བཙན་བྱོལ་སྒྲིག་འཛུགས་སྤྱི་ཚོགས་འདིའི་ནང་གི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་ཤིག་དང་རྙིང་ཤོས་འདི་བོད་གཞོན་ལྷན་ཚོགས་སྒྲིག་འཛུགས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དགྲ་བོ་རྒྱ་དམར་གཞུང་གིས་སྡང་ཟུག་ཆེན་པོ་བྱས་བསྡད་སའི་གི་སྒྲིག་འཛུགས་ཆེན་པོ་འདི་བོད་གཞོན་ལྷན་ཚོགས་སྒྲིག་འཛུགས་གཅིག་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ཡིན་དུས་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་འཚེ་མེད་ཞི་བའི་ལྟ་གྲུབ་གཞིར་བཞག་གི་ཐོག་ནས། རང་བཙན་གྱི་འཐབ་རྩོད་ཤུགས་ཆེན་པོས་ཀྱི་ལས་འགུལ་དེ་སྤེལ་ཡིན་དུས་ཙམ་པ་ལ་དགྲ་བོ་རྒྱ་དམར་གཞུང་གིས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་འཇིགས་སྐུལ་རིང་ལུགས་ཀྱི་སྒྲིག་འཛུགས་རེད་ཟེར་བྱས་ནས་ཁ་གཡར་བྱས་ཡ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ལ་མིག་ནང་ལ་ཚེར་མ་བཙུགས་པ་ནང་བཞིན་གྱི་སྡང་ཟུག་བྱས་ཏེ་ཀྱི་སྒྲིག་འཛུགས་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་དགྲ་བོ་རྒྱ་དམར་གཞུང་གིས་འདི་འདྲས་ཀྱི་སྡང་ཟུག་བྱས་བསྡད་ས་ཀྱི་སྒྲིག་འཛུགས་འདི་ནུས་པ་ཡོད་པ་ཅིག་འདི་ནས་གསལ་པོ་རེད་ཟེར་བཞིན་འདི་ཞུ་ཡིན། ཡིན་དུས་ཙམ་པ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་རང་བཙན་རྩོད་ཡ་འདི། དབུ་མའི་ལམ་ལ་འགལ་ཟླ་བཟོ་ཡའི་ཆེད་དུ་ང་ཚོས་རང་བཙན་རྩོད་ཡ་བྱས་པ་ཅིག་རྩ་བ་ཉིད་ནས་མ་རེད། ང་ཚོས་དགྲ་བོ་ལ་ཁ་གཏད་བཅག་ཡས་ཀྱི་ཆེད་དུ་ལོ་རྒྱུས་ཀྱི་བདེན་དཔང་གཞིར་བཞག་གི་ཐོག་ནས་མི་རིགས་ཀྱི་བདག་དབང་དང་འཐབ་རྩོད་རྩོད་ཡོད་མཁན་གྱི་སྒྲིག་འཛུགས་ཆགས་བསྡད་ཡོད་ཞེས་འདི་ཞུ་ཡ་ཡིན། ལགས་སོ་མགོན་པོ་ལགས། ཨ་ནི་ཅིག་ཡང་དྲི་བ་གཞན་དག་ཅིག་ད་ཅིག་རྣམ་པ་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་ན་ད་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་ཅིག་བོད་རང་བཙན་འཐབ་རྩོད་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ད་དབུ་མའི་ལམ་གྱི་སྐོར་ཡང་འཐབ་རྩོད་གནང་ནི་མང་པོ་ཅིག་བྱེད་སྟངས་ཡོད་རེད། འབད་བརྩོན་གནང་ནི་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཅིག་ད་བོད་རང་བཙན་ཟེར་ཡ་དེ་ད་བོད་པ་སུ་དང་སུ་འདྲ་ཅིག་ཡིན་ན་བོད་རང་བཙན་ཟེར་ཡ་དེ་མི་འདོད་ནི་ཅིག་ཕལ་ཆེར་ཡོད་ཀྱི་མ་རེད། ད་ཡིན་ན་ཡང་ནི་ཅིག་གོང་ས་མཆོག་གི་ཕྱོགས་མང་པོ་ཅིག་གི་འཛམ་གླིང་སྤྱི་དང་བྱེ་བྲག་བོད་ཀྱི་གནས་སྟངས་དང་རྒྱ་ནག་གི་གནས་སྟངས་མང་པོ་ཅིག་གི་དགོངས་པ་བཞེས་ནི་ཨ་ནི་དབུ་མའི་ལམ་ཟེར་ཡ་དེ་དགོངས་པ་དེ་འདྲ་ཅིག་གོང་ས་མཆོག་གི་ད་འཁོར་ཡོད་རེད་བ། དེ་འདྲ་ཡིན་དུས་ནི་ཅིག་དེ་འདྲའི་གི་སྲིད་ཇུས་ཅིག་ད་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་སོགས་པ་གི་གཏན་འབེབས་བྱས་ནས་འགྲོ་གི་ཡོད་རེད། རྣམ་པ་ཚོ་གི་ད་ཅིག་བོད་རང་བཙན་བསྒྲུབ་བྱ་ལ་བཞག་བྱས་ནས་ནི་འཐབ་རྩོད་གནང་གི་ཡོད་དུས་རྣམ་པ་ཚོ་ལ་ཅིག་བོད་རང་བཙན་དེ་འདྲའི་སྒྲུབ་ཡག་གི་ཡང་ཅིག་དངོས་གནས་གི་འགྲུབ་ཐུབ་ཡག་གི་ད་ཅིག་གདེང་ཚོད་དང་ཨ་ནི་ཅིག་ཐབས་ལམ་འདྲ་བོ་དེ་འདྲ་ཡང་ཅིག་མ་འདྲ་བ་དེ་འདྲ་ཡང་ཅིག་མི་མང་ལ་ཡིད་ཆེས་འཕེར་ཡག་དེ་འདྲ་ཡོང་ཡག་གི་ཅིག་རྣམ་པ་ཚོ་ལ་ག་རེ་བཤད་ཡག་ཡོད། བོད་པའི་འཐབ་རྩོད་འདི་བདེན་པའི་འཐབ་རྩོད་རེད། ཡིན་དུས་ཙམ་པ་ལ་ང་རང་ཚོས་ཀྱི་བདེན་དོན་འཐབ་རྩོད་སྒྲུབ་པ་ལ་ཐབས་ལམ་གྱི་དམིགས་ཡུལ་གཅིག་ཡིན་པ་ལ་སྒྲུབ་ཕྱོགས་ཀྱི་ལམ་ཁ་མང་པོ་དགོས་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་ཆགས་དགོས་ཀྱི་ཡོད་པའི་གི་རྒྱུ་མཚན་དཔེ་མཚོན་དང་སྦྲགས་བྱས་ནས་ཞུས་པ་ཡིན་ན། རྒྱ་གར་ད་ང་རང་ཚོ་གནས་ཡུལ་རྒྱ་གར་གྱི་དཔེ་མཚོན་དང་སྦྲགས་བྱས་ནས། རྒྱ་གར་དབྱིན་ཇིའི་གཞུང་གི་འོག་ལ་ཡོད་བསྡད་དུས་ཙམ་པ་ལ་རྒྱ་གར་གཞུང་གི་མི་མང་གི་བདེ་སྡུག་གི་ཐོག་ལ་འཐབ་རྩོད་བྱེད་དུས་ཙམ་པ་ལ་དགོངས་ཚུལ་ཡོད་པ་དེ་འདྲ་མང་པོ་རེད། ལངས་ཕྱོགས་མང་པོ་རེད། བདག་ཉིད་ཆེན་པོ་གྷན་དྷི་གཙོས་པའི་གི་མང་པོ་ཅིག་གིས་རང་སྐྱོང་མ་གཏོགས་ཨ་ནི་ཅིག་རང་བཙན་འདོད་ཀྱི་ཡོད་མ་རེད། ནེ་རུ་གཙོས་པའི་གི་མང་པོ་ཅིག་གིས་རང་བཙན་མ་གཏོགས་རང་སྐྱོང་འདོད་ཀྱི་ཡོད་མ་རེད། ཡིན་པས་ནས་མཐའ་དོན་གྱི་གྲུབ་དོན་འདི་གཅིག་རེད། ཡིན་དུས་ཙམ་པ་ད་ལྟའི་ཆ་ལ་ང་རང་ཚོའི་བཙན་བྱོལ་བོད་མི་ཚོ་བོད་ནང་ལོགས་གཞིས་བཞུགས་བོད་མི་ཚོའི་གི་མགྲིན་ཚབ་པ་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་དེ་ནི་ལས་འགུལ་སྤེལ་བ་དང་སྐད་འབོད་བརྒྱབ་པ་དེ་ག་རེ་ཟེར་ན་བོད་ནང་ལོགས་ཀྱི་དཀའ་ངལ་སེལ་ཡ་དེ། བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་པའི་གི་རང་བཙན་འཐབ་རྩོད་བྱེད་མཁན་གྱི་མཐའ་དོན་གྱི་དམིགས་ཡུལ་དེ་བོད་ནང་ལོགས་ཀྱི་བོད་མི་དཀའ་ངལ་སེལ་བྱས་ནས་ལོ་རྒྱུས་ཀྱི་བདག་དབང་ཡོད་པའི་གི་བོད་རང་བཙན་དེ་བསྐྱར་གསོ་བྱེད་ཡ་དེ་རེད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ཀྱི་ད་ལྟའི་ཆ་ལ་འབད་བརྩོན་གནང་བསྡད་ཡ་དེ་གི་ད་ལྟའི་ཆ་ལ་ཁ་ཚ་དགོས་གཏུགས་ཀྱི་བོད་ནང་གི་དཀའ་ངལ་དེ་སེལ་གྱི་ཡིན་ཟེར་ནས་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་གཞི་ཐུག་ཡོང་དུས་དཀའ་ངལ་སེལ་ས་དེ་གཅིག་རེད། ཐབས་ལམ་དེ་ལོགས་ཀ་ཆགས་ཀྱི་ཡོད་རེད། ཡིན་དུས་ཙམ་པ་ང་རང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཐོག་ནས་ཀྱི་གང་ཅི་ཐབས་ལམ་ང་རང་ཚོའི་གི་གྲུབ་དོན་གཅིག་ཡིན་པ་ལ་གྲུབ་དོན་གྱི་ཐབས་ལམ་མང་པོ་དགོས་ཡ་དེ་གནད་འགག་ཡིན་དུས་ཙམ་པ་ལ་དབུ་མའི་ལམ་གྱི་ཐོག་ནས་ཀྱི་གཞུང་འབྲེལ་གྱི་གཏན་འབེབས་བྱས་པའི་གི་སྲིད་བྱུས་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རུ་ང་ཚོའི་རུ་ཆ་མཚོན་པས་ན་འདི་ལ་གུས་བརྩི་ཡོད། ཆེ་མཐོང་ཡོད། ཡིན་པས་ན་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་བཙན་བྱོལ་སྤྱི་ཚོགས་མང་གཙོའི་སྤྱི་ཚོགས་ཅིག་གི་སྤྱི་ཚོགས་ཆགས་ཏེ་ང་ཚོ་སྒྲིག་འཛུགས་ཆགས་བསྡད་ཡོད་རེད། འདིའི་ནང་ལ་མང་གཙོའི་གི་ཁེ་དབང་ལོངས་སུ་སྤྱད་པའི་ཐོག་ནས་ ང་རང་ཚོའི་གི་ལོ་རྒྱུས་ཀྱི་བདག་དབང་གཞི་ལ་བཞག་པའི་ཐོག་ནས་ཀྱི་དགྲ་བོ་ལ་ཁ་གཏད་བཅག་ཡའི་ཐོག་ལ་རང་བཙན་རྩོད་བསྡད་ཀྱི་ཡོད་རེད་ཟེར་འདི་ཞུ་ཡ་ཡིན། ཡིན་དུས་ཙམ་པ་རང་བཙན་དང་དབུ་མ་གི་འདིའི་གི་ང་རང་ཚོའི་འཐབ་རྩོད་ནང་ལ་འགལ་ཟླ་འགྲོ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ལགས་སོ། སྐུ་ངོ་ལགས། ཨ་ནི་ཅིག་ད་མཐའ་མ་གི་དྲི་བ་དེ་ལ་སྐུ་ངོ་ལགས་ཅིག་སྐུ་ངོ་ལགས་ད་ལོ་མང་པོ་ཅིག་གི་རིང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ནང་ཕྱག་ལས་གནང་ཡོད་རེད། ད་ག་ནང་བཞིན་གི་ད་བཙན་བྱོལ་ནང་ཕྱག་ལས་དཔེ་དེ་ཡུན་རིང་པོ་ཞེ་པོ་ཅིག་གནང་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་ད་ལྟ་འདྲ་བོ་ན་ང་ཚོ་དབུ་མའི་ལམ་གི་སྒང་ད་བོད་མིའི་སྒྲིག་འཛུགས་དང་གོང་ས་མཆོག་གི་བཀའ་དགོངས་ལྟར་དུ་ད་ཅིག་དབུ་མའི་ལམ་གི་སྒང་མང་ཆེ་ཤོས་འགྲོ་གི་ཡོད་རེད། གཞོན་ནུ་ཚོགས་པ་འདྲ་བོ་ཅིག་ཡིན་ན་ད་རང་བཙན་བརྩི་གི་ཡོད་རེད། དེ་འདྲ་ཡིན་དུས་ཅིག་ཡང་དམིགས་བསལ་གི་ད་ཅིག་ད་དབུ་མའི་ལམ་དང་ཨ་ནི་གཞུང་ད་གཞུང་འབྲེལ་གི་དབུ་མའི་ལམ་སྒང་འགྲོ་གི་ཡོད་ན་ཡང་ཡང་ཅིག་གཞོན་ནུ་ལྷན་ཚོགས་གི་ཅིག་ག་རེ་ཟེར་དགོས་གོ། རང་བཙན་གི་སྒང་ནས་བོད་དོན་ལ་ཅིག་ཞབས་ཞུ་གི་གྲུབ་འབྲས་འདྲ་བོ་རང་བཙན་འཐབ་རྩོད་བྱེད་གི་ཡོད་པ་དེ་གི་ག་འདྲ་ཅིག་སྨིན་ཡོད་རེད་བསམ་གི་འདུག་སྐུ་ངོ་ལགས་དགོངས་པ་བཞེས་སྟངས་བྱས་ན། གཞོན་ནུ་སྒྲིག་འཛུགས་དེ་ཐོག་མར་དབུ་འབྱེད་དང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོས་དབུ་འབྱེད་དང་བྱིན་གྱིས་བརླབས་བཞག་པའི་སྒྲིག་འཛུགས་དམིགས་བསལ་ཅན་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་གཞོན་ནུའི་དམིགས་ཡུལ་གྱི་དང་པོ་དེ་ནང་ལོགས་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་བཀའ་བརྩི་དང་ལེན་ཞུ་གི་ཡིན་ཞེས་ཏེ་དབུ་ཁྲིད་འོག་ལ་ཤར་བསྐྱོད་བྱས་ནས་དེ་འདྲ་ཞིག་ཡོད་རེད། ད་དེའི་སྐབས་དང་དེའི་དུས་ལ་བོད་མི་ཚང་མ་ལོག་གི་ང་ཚོ་བོད་གཞུང་མང་ཚང་མ་ལོག་གི་རང་བཙན་རྩོད་པའི་དུས་ཚོད་ཅིག་བྱས་ནས་འདུག་ཟེར་གྱི་རེད། དེ་འདྲ་ཞིག་རེད། ད་རང་བཙན་རྩོད་ཡ་དེ་ནི་ང་ཚོས་བོད་མི་མང་ལ་རྒྱལ་རབས་ལོ་རྒྱུས་ཀྱི་བོད་ཀྱི་སྲིད་པ་ཆགས་པ་ནས་བཟུང་ནས་གང་ལྟར་ང་རང་ཚོ་ལ་ཐོབ་ཐང་ཡོད་པ་ཅིག་ང་ཚོར་ཚུར་དགོས་ཡོད་ཟེར་ཏེ་འདི་བཤད་ཀྱི་ཡོད་རེད་མ་གཏོགས། ང་ཚོ་ལ་མ་བདག་པ་དེ་ཐོབ་ཐང་མེད་པ་བྱས་ནས་ཧམ་པ་བྱས་ནས་ད་གང་ལྟར་ང་ཚོར་དགོས་ཡོད་ཟེར་འདི་བཤད་ཀྱི་ཡོད་མ་རེད། འདི་མེད་པ་ཡིན་དུས་རང་བཙན་ཐུག་དུས་ཐོག་མར་འདུག་བྱས་ནས་གཞོན་ནུའི་ལངས་ཕྱོགས་དེ་རང་བཙན་སྒང་ལ་འདུག་ཟེར་ཏེ། ད་དབུ་མའི་ལམ་དེ་སྐྱབས་མགོན་རིན་པོ་ཆེ་གིས་མི་གང་ལྟར་བོད་མི་ལ་འཕྲལ་ཕུགས་གཉིས་ཀྱི་ཐོག་ལ་དཀའ་ངལ་སེལ་ཡག་དང་བོད་དོན་གྱི་གནད་ནོར་དེ་སེལ་ཐུབ་ཡག་གི་དོན་དག་ལ་རླབས་ཆེན་གྱི་དགོངས་པ་ཆེན་པོ་ཅིག་བཞེས་ནས་ཨ་ནི་དབུ་མའི་ལམ་སྒང་ལ་ཕེབས་ཡག་བྱས་ནས་དགོངས་པ་འདུག་ཞུ། དེ་གཉིས་ཀྱི་ཐོག་ལ་བལྟས་ཚེ་འགལ་བ་ཆགས་བསྡད་པ་དེ་སྤྱི་ཚོགས་ནང་ལ་མཐོང་ཚུལ་བྱས་ནས་ཆགས་བསྡད་པ་དེ་བདེན་པ་རེད། ཡིན་ན་ཡང་བར་ལམ་སྔ་ལོ་ང་རང་ཕ་གིར་བརྟན་བཞུགས་སྐབས་ལ་ཕར་བཅར་བའི་སྐབས་ལ་ཕ་གིའི་གནས་ཚུལ་གསར་པ་གོ་ཡ་དེ་ལ་ལོ་ཤས་གོང་ནས་གཞོན་ནུའི་ཚོགས་ཆེན་ནང་ལོགས་ལ་ཡ་གྲོས་ཆོད་གསར་པ་ཅིག་ཏུ་བཞག་གནང་བཞག་གྲོས་ཆོད་འདིའི་ནང་ལོགས་ལ་ད་ལྟ་ང་གཞོན་ནུ་ཐོག་མར་བཙུགས་པའི་སྐབས་ལ་ཨ་ནི་རང་བཙན་གྱི་དམིགས་ཡུལ་བསྐྱངས་ནས་ཨ་ནི་བཙུགས་པ་རེད། དེ་འདྲ་ཡིན་དུས་ཙམ་པ་མུ་མཐུད་ནས་ང་ཚོས་རང་བཙན་གྱི་ཐོག་ལ་གོམ་པ་མདུན་སྐྱོད་བྱས་ནས་ད་འདི་བྱེད་ཀྱི་ཡིན། ཡིན་ན་ཡང་བོད་དོན་གྱི་ཐོག་ལ་མཐའ་མའི་ཐག་གཅོད་དེ་གནང་བའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེས་ཐག་གཅོད་ག་རེ་གནང་པ་དེ་ལ་ང་ཚོས་ཅི་གསུང་བཀའ་བརྩི་དང་ལེན་ཞུ་གི་ཡིན་ཟེར་གཅིག་དང་། བོད་མི་མང་གིས་དེ་ལ་ཡ་བོད་གཞུང་མང་གིས་ཐག་གཅོད་ག་རེ་གནང་པ་དེ་ལ་གཞོན་ནུ་ལྷན་ཚོགས་ངོས་ནས་དེ་ལ་གུས་བརྩི་ཞུ་གི་ཡིན་ཟེར་ཏེ་གྲོས་ཆོད་བཞག་ཤག་གྲོས་ཆོད་དེ་ངས་ཞེ་པོ་ཅིག་རྩ་ཆེན་པོ་དང་འགྱུར་བ་ཆེན་པོ་ཞིག་རེད་བསམ་དེ་དྲན་གྱི་འདུག་དཔེར་ན་གཞོན་ནུའི་སྒྲིག་འཛུགས་ལ་ཆ་བཞག་པ་ཡིན་ན་ནི་འདི་ནང་ལོགས་ལ་མི་ཆ་བཞག་པ་ན་ལྟ་བ་ལོག་པ་དང་སྨོན་ལམ་ལོག་པ་དེ་འདྲ་ནི་ཡོད་མ་རེད། ཚང་མ་ལ་ཤེས་ཡོན་ཡིན་མཁན། ཚང་མ་ལོག་གི་བོད་སྤྱི་པའི་དོན་དག་ལ་ཅིག་བྱེད་ཀྱི་ཡིན་བཏང་གི་ཡིན་ཟེར་མཁན་སེམས་ཁུར་ཡོད་མཁན་དང་དོ་སྣང་ཡོད་མཁན་དང་ཁུར་ལེན་མཁན་གྱི་ག་ཚོད་ཚོགས་མི་ཤ་སྟག་ཅིག་ཡིན་དུས་ཙམ་པ་ལ་མ་འོངས་པ་ལ་དངོས་གནས་དྲང་གནས་ཀྱི་ད་ཅིག་མཐའ་མའི་ཐག་གཅོད་བོད་དོན་གྱི་ཐག་གཅོད་བྱས་པའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་བཀའ་བརྩི་དང་ལེན་ཞུ་གི་རེད་བསམ་པ་ཅིག་ང་རང་ལ་ཆ་བཞག་པ་ན་འདི་ཡིད་ཆེས་ཡོད་ལ། ཁོང་ཚོའི་ངོས་ནས་ཤེས་ཡོན་ཡོད་པའི་གི་མི་ཅིག་ཡིན་དུས་རྒྱུ་མཚན་གྱི་ཐོག་ལ་ལྟ་གི་རེད་མ་གཏོགས། ལྐུགས་པ་ཨུ་ཚུགས་བྱས་ནས་གླེང་གླེང་མཁྲེགས་བཟུང་བཟོས་ནས་བྱེད་ཀྱི་རེད་བསམ་པ་འདི་རྩ་བ་ནས་དྲན་གྱི་མི་འདུག་དེ་ཡིན་དུས་ཙམ་པ་ཁ་དན་ཚིག་ལ་གནས་པ་དང་གྲོས་ཆོད་བཞག་པ་དེ་ཡིག་ཐོག་ལ་བཞག་པ་དེ་ལག་ལེན་དོན་ལ་དེ་ལྟ་གི་རེད་བསམ་པ་ཅིག་ང་དེ་ཡིད་ཆེས་ཡོད། དེ་འདྲ་ཡིན་དུས་ད་ལྟའི་སྒྲིག་འཛུགས་དེ་ལ་བོད་གཞུང་མང་ཚང་མ་ལོག་གི་གཅེས་སྐྱོང་བྱས་ནས་འདི་བྱེད་དགོས་དེ་གལ་ཆེན་པོ་རེད། ཁ་ཤས་ཀྱིས་རང་བཙན་རྩོད་ཀྱི་འདུག་ཟེར་ཏེ་དབྱིན་ཇིའི་སྐད་ནས་མ་སོང་ན་untouchable ལག་པ་འཆང་མི་ཆོག་པ་ཅིག་རིགས་དམན་པའི་བཟོ་འདྲ་ཅིག་ལ་ངོས་འཛིན་བྱས་ནས་བར་ལམ་ནས་ད་ཏོག་ཙམ་རྒྱང་ཐག་རིང་པོ་བྱས་དེ་ནི་བསམ་བློ་སྦུག་སུབ་དོག་དྲགས་པའི་དེ་རེད་བསམ་གྱི་འདུག་ང་ཚོ་དམངས་གཙོའི་ནང་ལོགས་ཡོད་རེད། དམངས་གཙོའི་ནང་ལོགས་ལ་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན་གཞོན་ནུས་རང་བཙན་རྩོད་ནས་པ་དེ། ང་ཚོ་གཞུང་གི་ལངས་ཕྱོགས་འདི་དབུ་མའི་ལམ་རེད། ཡིན་ན་ཡང་རང་བཙན་རྩོད་ནས་རྩོད་ས་ཡོད་པ་དང་བཤད་ས་ཡོད་པ་དང་དམངས་གཙོ་འདི་ག་ཚོད་ཕྱི་གསལ་ནང་གསལ་དང་དོན་དམ་པའི་གི་དམངས་གཙོ་ཡོད་པ་བྱེད་དུས་དམངས་གཙོ་གི་གཟི་བརྗིད་དེ་ཆེ་རུ་འགྲོ་ཡ་ཟེར་གྱི་འདི་ཡིན་དུས་འདི་དགོས་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་74་དུ་བ་ནས་དགོངས་པ་ལ་ཁོག་པ་ནས་བཟུང་ནས་འདི་གནང་ཡོད་རེད། ཡིན་ན་ཡང་ཨ་ནི། ག་རེ་ཟེར་གཞོན་ནུ་ཚོགས་ཆེན་སྔ་རྗེས་ལ་ཞབས་སོར་འཁོད་ཡོད་རེད། གསུང་ཚང་མ་ལོག་ལ་བཀའ་སློབ་གནང་ནས་མཇལ་ཁ་གནང་གི་ཡོད་རེད། དམིགས་བསལ་གྱི་ཐུགས་བརྩེ་ཆེན་པོ་གནང་གི་ཡོད་རེད། ཁོང་གིས་འདི་གནང་དགོས་ཡ་དེ་བོད་ཀྱི་འགོ་ཁྲིད་ཡིན་པ་དང་ ང་ཚོའི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་པའི་གི་དེ་དགོངས་པ་བཞེས་ནས་དེ་ཐུགས་སུ་གནང་བ་དེ་གི་བཅས་ནས་སྐྱབས་མགོན་རིན་པོ་ཆེ་ནི་གཞོན་ནུ་ཚོའི་གུས་དེ་དུས་ནམ་ཡང་བློས་བཏང་གི་མ་རེད་བསམ་པ་དེ་ང་ཡིད་ཆེས་བརྟན་པོ་ཡོད། པོ་ལགས། ད་ཁྱེད་རང་གི་ད་ལྟ་གོང་ནས་དེ་གསུངས་སོང་། ད་ཅིག་གི་བོད་ཀྱི་ལོ་རྒྱུས་ཀྱི་བདེན་དོན་གྱི་ཐོག་ནས་ད་བོད་རང་བཙན་འཐབ་རྩོད་བྱེད་ཡ་རྣམ་པ་ཚོ་གི་དེ་འདྲའི་གནང་གི་ཡོད་རེད་གསུངས་སོང་། དེ་འདྲ་ཡིན་དུས་ཅིག་ད་དབུ་མའི་ལམ་ལྟ་བུ་ཅིག་གི་ཆ་མཚོན་པ་ཡིན་ན་ད་བོད་རིགས་ཡོངས་ལ་མིང་དོན་མཚུངས་པ་གི་རང་སྐྱོང་ཡོང་ཐབས་ལབ་ནས་ད་ཅིག་བོད་རིགས་ཡོད་དོ་ཅོག་དེ་ཚུད་པ་གི་ཨ་ནི་ཅིག་རང་སྐྱོང་གི་གནས་ཚུལ་ཅིག་ཨ་ནི་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཅིག་རྣམ་པ་ཚོ་གི་ཡང་བོད་རང་བཙན་དེ་ལོ་རྒྱུས་ཀྱི་བདེན་དོན་གྱི་ཐོག་ནས་བརྩད་པ་ཡིན་ན་སྤྱིར་བཏང་ད་ཨ་ནི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་ཨ་ཅང་ཅང་ད་ཅིག་རང་བཙན་གྱི་གཙང་མའི་གནས་བབ་དེ་འདྲ་དུས་རབས་མང་པོ་ལ་ནི་གནས་ཡོད་པ་ཏན་ཏན་རེད། ད་ཡིན་ན་ཡང་བར་སྐབས་ཅིག་བོད་རང་བཙན་དེ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་ཁ་ལྷ་མོ་དེ་གི་ཨ་ནི་ཅིག་ཡང་བོད་རང་བཙན་གྱི་གནས་བབ་དེ་ལོ་རྒྱུས་ཀྱི་སྒང་ནས་ལྟ་ཡིན་ན་ཡང་དེ་དུས་ཀྱི་དཔེ་དེ་ཅིག་བོད་ཀྱི་རང་བཙན་གྱི་ས་ཁོངས་དེ་ཡང་ཏོག་ཙམ་ཅིག་ལོགས་ཀ་ཅིག་ཡོད་རེད་བ། ང་ཚོ་ལོ་རྒྱུས་ཀྱི་ཐོག་ནས་སྒྲོམ་གཞི་ལོགས་ཀ་ཅིག་ད་གྲུབ་ཡོད་རེད། དངོས་ཡོད་གནས་ཚུལ་སྒང་རྣམ་པ་ཚོ་གི་དེ་ལ་ཡང་ཅིག་རང་བཙན་གྱི་ཅིག་ལྟ་བ་འཁྱེར་གྱི་ནི་རང་བཙན་འཐབ་རྩོད་གནང་དུས་ཅིག་ལོ་རྒྱུས་ཀྱི་ཐོག་གི་བདག་དབང་དང་ས་ཁོངས་ཀྱི་བདག་དབང་དང་དེ་ཚོ་གི་སྒང་དགོངས་པ་ག་འདྲ་སེ་བཞེས་ཀྱི་ཡོད་རེད། ང་ཚོ་བོད་ཀྱི་སྤྱི་ཡོངས་ཀྱི། ལོ་རྒྱུས་ཀྱི་ཐོག་ནས་ཀྱི་བོད་རང་བཙན་ཡིན་པ་སྒྲུབ་ཕྱོགས་ཤེས་ལབ་དུས་ཙམ་པ་ལ། ད་གཙོ་བོ་དཔེ་མཚོན་གཅིག་བཞག་པ་ཡིན་ན་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ཀྱི་ང་རང་ཚོའི་བོད་ཀྱི་ཁྱབ་ཁྱོན་དེ་ག་རེ་ཡིན་པ། འདི་ནས་ནི་ད་ལྟའི་གི་བོད་ཀྱི་གནད་དོན་བྱུང་ཡ་དེ་ད་སིལ་བུ་ཐོར་བུའི་གི་བོད་དེ་གནད་དོན་གཅིག་རེད། ད་འདིའི་ལོ་རྒྱུས་ང་ཚོ་ད་ཅིག་ཡ་རིང་པོ་ཞེ་པོ་ཅིག་ཞུ་མ་དགོས་བྱས། ཡིན་དུས་ཙམ་པ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་བོད་རང་བཙན་རྩོད་ཡ་དེ་རྣམ་པ་ཚོས་ཀྱི་ཐུགས་སྣང་བྱུང་ཡོད་པ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་རྟགས་ཀྱི་ནང་ལོགས་ལ་ང་ཚོའི་གི་བོད་ས་བཀྲ་ཅིག་ཡོད་རེད། ས་བཀྲ་འདིའི་གི་མཚོན་དོན་འདི་བོད་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་གི་རང་བཙན་ཚེ་རྩོད་ཡ་དེ་རེད། ང་ཚོའི་རང་བཙན་རྩོད་ཡ་དེ་ད་ལྟའི་རྒྱ་ནག་གཞུང་གིས་བཤད་བསྡད་ཀྱི་བོད་རང་སྐྱོང་ལྗོངས་གཅིག་པུ་གི་རང་བཙན་རྩ་བ་ཉིད་ནས་མ་རེད། རང་བཙན་རྩོད་ཡ་འདི་བོད་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་གི་མདོ་དབུས་ཁམས་གསུམ་གསུམ་ཆ་ལོག་གི་དཀྱིལ་ནས་དཀྱིལ་མཉམ་དུ་འདུམ་ནས་འདུ་མཉམ་གཞི་བཞག་གི་ཐོག་ནས་ཀྱི་རང་བཙན་སྒྲུབ་ཕྱོགས་ཅིག་རེད་ཟེར་ཞུ་ཡ་ཡིན། ཡིན་དུས་ཙམ་པ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་རང་བཙན་བདེན་དཔང་བྱེད་ཡས་ཀྱི་རྣམ་པ་ཚོ་ལ་གཞི་དང་དཔེ་མཚོན་ཡག་ཤོས་གཅིག་དེ་ཚོགས་རྟགས་ཀྱི་དབུས་ན་ཡོད་བསྡད་པའི་གི་ང་ཚོའི་གི་བོད་ཀྱི་ས་བཀྲ་དེ་ཆགས་བསྡད་ཀྱི་ཡོད། ཡིན་དུས་ཙམ་པ་ལོ་རྒྱུས་ཀྱི་ནང་ང་ཚོས་ཕྱི་མིག་བལྟས་པ་ཡིན་ན་ད་ལོ་རྒྱུས་ཀྱི་གཞི་བཞག་བདེན་པ་བྱས་ཏེ་ཨ་ནི་ཅིག་བོད་བཙན་པོའི་དུས་ང་རང་ཚོའི་དུས་སྐབས་ནས་རེད། ད་ག་ནང་བཞིན་གྱི་རྒྱལ་མཆོག་རིམ་བྱོན་གྱི་གཏམ་ནས་ཀྱི་ད་འདིའི་ལོ་རྒྱུས་ཀྱི་ཐོག་ནས་ཡང་ཅིག་འདིའི་སྐབས་ལ་ང་ཚོས་འདི་འདྲའི་འདི་འདྲའི་ས་ཁྱོན་གྱི་ཐོག་ནས་ཡོད་རེད་མ་རེད་ཟེར་ཏེ་འདི་ནང་ཆོས་ང་ཚོ་ནང་གི་རྩོད་གླེང་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གི་ཡིག་ཆ་མང་པོའི་ནང་ལོགས་ལ་ལྷག་པར་དུ་རྒྱ་ཡི་མཁས་པ་ཤས་ཆེ་བ་མང་པོའི་ནང་ལོགས་ལ་བོད་འདི་རང་བཙན་གྱི་རྒྱལ་ཁབ་ཡིན་པ་གསལ་པོ་གསུངས་ཡོད་བཤད་ཡོད་རེད། དེ་ཙམ་པ་དེ་འདྲའི་གི་ཁུངས་སྐྱེལ་གྱི་གཞི་བཞག་གི་ཐོག་ནས་ང་རང་ཚོ་ད་ཨ་ཅང་ཅང་ཕྱིའི་གི་ཕྱོགས་ཀྱི་ཨ་ནི་ཅིག་དེབ་ཐེར་བཀོད་བཞག་པ་འདི་ཚོ་གཞི་བཞག་གི་ཐོག་ནས་ཀྱི་ང་ཚོ་རང་བཙན་འཐབ་རྩོད་བྱེད་བསྡད་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན་ལགས། ང་ཚོ་བོད་པ་ལྟ་བུ་གི་ད་ཅིག་མི་རིགས་གྲངས་ཀ་ཉུང་ཉུང་ཅིག་གི་ཆ་མཚོན་པ་ཡིན་ན་རྒྱ་ནག་གི་ཤུགས་རྐྱེན་དེ་ཧ་ཅང་གི་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་དེ་འདྲའི་གི་ཤུགས་རྐྱེན་ཆེན་པོ་ཅིག་ལ་ཁ་གཏད་བཅག་ཅིག་ནི་དེའི་འོག་ནས་ང་རང་ཚོ་ཅིག་བོད་དེ་རང་བཙན་གི་གནས་བབ་ཅིག་གི་ནས་རག་ཡ་ལ་རྣམ་པ་ཚོ་ལ་ཅིག་ག་རེ་ཟེར་དགོས་རེད་གོ། ཅིག་ད་བོད་པ་གི་གཞོན་སྐྱེས་དེ་ཚོ་ཅིག་སེམས་ཤུགས་སྤེལ་ཡ་ལབ་ན་བོད་པ་གི་གཞོན་སྐྱེས་དེ་ཚོ་ད་ཅིག་རྣམ་པ་ཚོ་ལ་གདེང་ཚོད་འདི་འདྲ་ཅིག་ཡོད་ལབ་ན་ག་རེ་བཤད་ཡ་ཡོད་ད། ལགས་འོང་། ང་ཚོའི་རང་བཙན་འཐབ་རྩོད་བྱེད་འདི་གྲངས་ཀའི་གི་འཐབ་རྩོད་མ་རེད། རྒྱ་ནག་གཞུང་རྒྱ་ནག་གི་མི་རྒྱ་རིགས་ཀྱི་མི་འབོར་དེ་འདི་གམ་རེད། རྒྱ་ནག་གི་དཔལ་འབྱོར་འདི་གམ་རེད། རྒྱ་ནག་ལ་འདི་ཡོད་རེད་ཟེར་བྱས་ནས་འདི་ལ་སྐྲག་བྱས་ནས་ང་ཚོས་རང་བཙན་འཐབ་རྩོད་བྱེད་ཀྱི་མེད་ཟེར་རྩ་བ་ཉིད་ནས་མ་རེད། འདས་པའི་གི་ལོ་རྒྱུས་ནི་ང་ཚོའི་གཞི་བཞག་གི་ཐོག་ནས་རྒྱལ་ཁབ་རང་བཙན་ཐོབ་པ་མང་པོའི་ནང་ལ་འདི་གྲངས་ཀ་མང་ཉུང་གི་ཐོག་ནས་ཀྱི་རང་བཙན་ཐོབ་དང་མ་ཐོབ་ཀྱི་འདི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། འདི་ལོ་རྒྱུས་དཔྱད་ཞིབ་དང་ལོ་རྒྱུས་ལ་དོ་སྣང་བྱེད་མཁན་ཞིག་མེད་ན་འདི་གསལ་པོ་ཡོང་གི་རེད། 1959་ནས་ད་ལྟ་2020་བར་དུ་ལ་ང་ཚོའི་གི་གནས་ཚུལ་ད་མཁོ་སྒྲུབ་བྱུང་ཐུབ་མིན་ལ་མ་ལྟོས་པའི་གི་བོད་ནང་ལོགས་ལས་འགུལ་བསྟུད་མར་བྱུང་ཡོད་རེད། ད་འདི་ནས་མི་ཐོག་བྱས་འགྲོ་གི་ཡོད་རེད་དེ། 2009་ནས་ད་ལྟ་2020་གི་བར་དུ་ལོ་རབས་11་འདིའི་ནང་ལོགས་ལ་བོད་ནང་ལོགས་ལ་གངས་ཅན་བོད་མི་150་ང་གྲངས་ཅིག་གིས་སྐུ་ལུས་མེ་མཆོད་ཕུལ་བྱས་ནས་དགྲ་བོ་རྒྱ་དམར་ལ་རྒོལ་ལན་བྱས་ཡོད་རེད། ཡིན་དུས་ཙམ་པ་ང་ཚོའི་གི་རང་བཙན་འཐབ་རྩོད་བྱས་བྱས་ནས་བདེན་དོན་འཐབ་རྩོད་བྱེད་ཡས་འདི་གྲངས་ཀ་མང་ཉུང་རྩ་བ་ཉིད་ནས་མ་རེད། རྒྱ་ནག་སྟོབས་ཤུགས་ཆེན་པོ་ག་ཚོད་ཅིག་ཡིན་པ་ཡིན་ནའི་འདྲ་འདུག་ཁོ་རང་ལ་དཔལ་འབྱོར་ག་ཚོད་ཡོད་པ་ཡིན་པ་ཡིན་ནའི་འདྲ་འདུག་ཡིན་ནའི་ང་ཚོས་མུ་མཐུད་ནས་འཐབ་རྩོད་བྱས་པ་ཡིན་ན་ཉི་མ་གཅིག་ང་ཚོ་བདེན་དོན་གྱི་ཉི་མ་ཤར་ཡ་གཅིག་དང་ང་རང་ཚོ་ལ་བདེན་པའི་གི་འཐབ་རྩོད་དེ་གི་རྒྱལ་ཁ་ཐོབ་ཡ་ཡིན་པ་ཅིག་ངེས་པ་རེད་ཞེས་ཞུ་ཡ་ཡིན། ད་འདི་དང་མཉམ་དུ་ད་ལྟའི་ཆ་ལ་གོ་སྐབས་འདི་ཐག་ཉེ་འགྲོ་གི་འདུག་དུས་ཚོད་གཅིག་ལ་1970་དོན་གྲངས་80་གྱ་གྲངས་ལྷག་པར་དུ་ཡང་80་གྱ་གྲངས་ནས་རྒྱ་ནག་གཞུང་གི་ཚོང་གཅིག་ཁྲོམ་ར་འདི་ཚོ་སྒོ་ཕྱེ་བའི་རྗེས་ལ་འཛམ་གླིང་རྒྱལ་ཁབ་མང་པོ་གིས་རྒྱ་ནག་གཞུང་ཟེར་དུས་རྒྱ་མིས་རྒྱ་ནག་ཟེར་དུས་ཙམ་པ་ལ་རང་བཞིན་གྱི་ཁེ་བཟང་ལེན་བསྡད་ས་དཔལ་འབྱོར་གྱི་ཐོག་ནས་ཀྱི་དགོས་མཁོ་སྒྲུབ་བསྡད་ས་ཀྱི་རྒྱལ་ཁབ་ཅིག་ངོས་འཛིན་ཞུས་བསྡད་ཡོད་རེད། ཡིན་ན་ཡང་རྐྱེན་ངན་གྲོགས་ཤར་ཚུལ་ཞིག་ནས་ད་ལན་2020་ལོ་ལ་རྒྱ་ནད་ཏོག་དབྱིབས་ནད་ཡམས་འདིའི་རྐྱེན་པས་ཀྱི་ད་འཛམ་གླིང་གི་རྒྱལ་ཁབ་དང་སྲིད་གཞུང་ཚོགས་པ་མི་མང་པོ་ཅིག་ལ་མངོན་སུམ་གྱི་སོ་སོ་ལ་ཨ་ནི་ཅིག་དཔལ་འབྱོར་ལ་སོགས་པའི་གི་སྤྱི་ཚོགས་ནང་ལ་གྱོང་གུན་ཆེན་པོ་རག་ཡོད་དུས་ཙམ་པ་ལ་ད་རྒྱ་ནག་གཞུང་ལ་དོགས་པ་བྱེད་ཡ་དང་རྒྱ་ནག་གཞུང་ལ་མ་དགའ་བྱེད་ཡ་གི་ད་དུས་ཚོད་ཅིག་ཤར་བསྡད་ཡོད་རེད། ཡིན་ཙམ་པ་འདི་འདྲའི་ཅིག་གི་དུས་ཚོད་ལ་ང་རང་ཚོའི་གི་རང་བཙན་འཐབ་རྩོད་བྱས་དེ་ནས་བོད་རང་བཙན་བསྐྱར་གསོ་བྱས་ལ་གོ་སྐབས་འདི་གི་ཉེ་ཆགས་ཀྱི་འདུག་ཞེས་ཞུ་ཡ་ཡིན། ཡིན་དུས་ཙམ་པ་རང་བཙན་གྱི་འཐབ་རྩོད་དེ་གྲངས་ཀའི་འཐབ་རྩོད་མ་རེད། རང་བཙན་གྱི་འཐབ་རྩོད་འདི་གས་ཅིག་ཕྱི་ཡི་གི་སྟོབས་ཤུགས་ཞེ་པོ་ཅིག་ལ་ཞེད་བྱས་ནས་ང་ཚོ་ཅིག་འཐབ་རྩོད་བྱེད་མ་ཐུབ་ཡ་ཅིག་གཉའ་ཞུམ་བྱས་ནས་དེ་རྩ་བ་ཉིད་ནས་མ་རེད། ཕྱི་ཡི་གི་དགྲ་བོ་སྟོབས་ཤུགས་ག་ཚོད་ཡོད་མིན་ལ་མ་ལྟོས་པའི་གི་ང་ཚོས་མུ་མཐུད་ནས་མདུན་སྐྱོད་བྱེད་ཅིང་འཐབ་རྩོད་བྱས་བཞག་དེ་འོ་རེད་ཞེས་ཞུ་ཡིན་ལགས། རྣམ་པ་ཚོས་བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད།